ཞིམ་མདོག་ཁ་ཅིག་ཟ་བསྡད་ཡོད་དེ། སྣུམ་འདྲ་བག་ལེབ་ནང་ལ་ཞོག་ཁོག་དང་ཨ་ནི་སྒོ་ང་། སི་པན། འདི་འདུག་སེ་ཟ་ར་བྲོ་བ་ཡོད་ད། Tibetan taco. ཞོགས་ཟས་ཚར་སོང་། ད་ཞོགས་འཛོམས་ལ་འགྲོ་འདོད་ཡོད། དྲག་པོའི་ཡོང་ནུས་པའི་བར་མེད་དུ། དོ་དོ་དོ། རེ་རེ་རེ། མི་མི་མི། ཧྥ་ཧྥ་ཧྥ། སོ་སོ་སོ། ལ་ལ་ལ། ཐི་ཐི་ཐི། དོ་དོ་དོ། པཎ་ཆེན་རིན་པོ་ཆེ་ལ། ཆུང་སྲིད་རིན་པོ་ཆེ་ལ། ཁྱེད་ནི་འཛམ་གླིང་ནང་གི་བཙུན་པ་ཆུང་ཤོས་ཤིག་རེད། པཎ་ཆེན་རིན་པོ་ཆེ་ལ། ཆུང་སྲིད་རིན་པོ་ཆེ་ལ། ཁྱེད་ནི་འཛམ་གླིང་ནང་གི་བཙུན་པ་ཆུང་ཤོས་ཤིག་རེད། བོད་མི་ས་ཡ་དྲུག་གི་དུས་དང་རྣམ་པ་ཀུན་ཏུ། བོད་མི་ས་ཡ་དྲུག་གི་དུས་དང་རྣམ་པ་ཀུན་ཏུ། ཁྱེད་ཀྱི་སྐུ་ཚེ་ཆེད་དུ་བློ་འཚབ་ཤིན་ཏུ་ཆེའོ། བློ་འཚབ་ཤིན་ཏུ་ཆེའོ། ཨོ་དེ་ཡིན། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་ད་རང་ཞོགས་པ་ནས་བརྙན་ཐུང་ཏིས་ཏིས་ལེན། ད་ད་ལྟ་ཕྱོགས་སྒྲིག་བྱས་ནས་ཀློག་རྩིས་རོ་བྱེད་བསྡད་ཡོད། ད་ལྟ་ང་ཚོ་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་བྱས་ནས་ཡར་སླེབས་ཡིན་པ། ཨ་ནི་ད་རིང་སྤྱི་ཟླ་4པའི་ཚེས་25ཉིན་མོ་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་རེད་བ། ཨ་ནི་ད་ད་ལོ་ལོ་36འཁོར་ཡོད་རེད། ཨ་ནི་རྒན་ལགས་ཚོ་གིས་སྤྲི་གོར་མངགས་ཤག་ཨ་ནི་ད་གིན་ཕྲུ་གུ་ཚོ་ཞལ་འདོན་སྐྱོར། ཨ་ནི་རྒན་ལགས་ཀྱིས་པཎ་ཆེན་རིན་པོ་ཆེའི་སྐོར་ལ་འགྲེལ་བཤད་བརྒྱབ། ང་ཚོ་འཁྲུངས་སྐར་སྲུང་བརྩི་བྱས། ཨ་ནི་ང་ལ་གཞས་ཅིག་བཏང་རོགས་བྱེད་ལབ་སོང་། ང་གཞས་བཏང་ལབ་དུས་སྐབས་སུ་ད་གཞས་དམིགས་བསལ་རུ་ད་གས་དྲན་མ་སོང་། ད་ཡིན་ན་ཡང་པཎ་ཆེན་རིན་པོ་ཆེ་གི་ད་འཁྲུངས་སྐར་ཡོང་དུས་སྐབས་སུ་ལ་ནི་ང་ནམ་རྒྱུན་སློབ་ཁྲིད་བྱེད་པའི་སྐབས་སུ་ལ་གཞས་འདི་ལབ་ཀྱི་ཡོད་ཕྲུ་གུ་ཚོ་ལ། པཎ་ཆེན་རིན་པོ་ཆེ་ལ་ལ། གང་ཡིན་ཟེར་ན་འདི་གི་ནང་དོན་ནང་ལ་ཨ་ནི་ད་འགྲེལ་བཤད་ཆ་ཚང་བརྗོད་རེད། པཎ་ཆེན་རིན་པོ་ཆེ་ཁོང་འཛམ་གླིང་ནང་གི་བཙུན་པ་ཆུང་ཤོས་ཤིག་ཡིན་པ་དང་། ཨ་ནི་ཁོང་གི་ཁ་སང་ང་རང་ཚོ་བོད་མི་ས་ཡ་དྲུག་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཁོང་གི་སྐུ་ཚེའི་ཆེད་དུ་བློ་འཚབ་ཡོད་པ་དང་། ཨ་ནི་ ཁོང་གི་སྐུ་ཚེ་ལ་བར་ཆད་མ་ཡོང་ཡས་ཀྱི་ང་ཚོ་སྨོན་ལམ་རྒྱག་གི་ཡོད་དང་གདུང་སེམས་མཉམ་སྐྱེད་ཡོད་པ་དང་ཨ་ནི་དེ་འདྲས་ཀྱི་གཞས་ཚིག་ནང་དོན་དེ་འདི་ཡོད་དུས་སྐབས་སུ་ལ་ཨ་ནི་ངའི་སྤུ་གུ་ཚོ་ལ་ཨ་ནི་འགྲེལ་བཤད་དང་མཉམ་དུ་བྱས་ནས་འདི་ནམ་རྒྱུན་སློབ་ཁྲིད་བྱེད་ཀྱི་ཡོད་ར། ཨ་ནི་ངས་ཀྱིས་ད་ཁོ་ཚོ་ལ་ཡང་ངས་ཀྱིས་གཞས་འདི་མ་བཏང་གོང་ནས་འགྲེལ་བཤད་ཏོག་ཙམ་རྒྱག་ཡིན་པ། ད་པཎ་ཆེན་རིན་པོ་ཆེ་སྐོར་འགྲེལ་བཤད་ཏོག་ཙམ་རྒྱག་ཨ་ནི་ང་གཞས་འདི་བཏང་ཡིན། གཞས་འདི་ང་ཆ་ཚང་ཞིག་བཏང་ཐུབ་མ་སོང་། ང་ཡང་གཞས་བཏང་ཨ་ནི་ཕྱེད་ཀ་ནས་ཨ་ནི་ཐུགས་རྗེ་གནང་ལབ་ཡིན་པ། གང་ཡིན་ཟེར་ན་གཞས་བཏང་གི་བཏང་གི་ལ་སེམས་པ་སྐྱོ་ནས་ཡོད། མིད་པ་ཁྲི་རུ་ཁྲི་རུ་བྱེད་འདུག་ད་ཁོང་ད་པཎ་ཆེན་རིན་པོ་ཆེ་ལ་ཆུང་ཟེར་དུས་ཁྱེད་ནི་འཛམ་གླིང་ནང་གི་བཙུན་པ་ཆུང་ཤོས་ཤིག་རེད་ལབ་དུས་ད་ལོ་6་ནས་ཕ་མ་སྤུན་ཀྱག་དང་ཁ་བྲལ་ནས་ད་རྒྱ་མི་གི་བཙོན་ལ་བཅུག་རེད། ད་ད་ལྟ་ལོ་36་བྱས་པ་ད་ལོ་30་བཙོན་ལ་བཞུགས་ར། དེ་ཡིན་དུས་སྐབས་སུ་ལ་ང་དེ་ག་བསམ་བློ་འཁོར་ར། ཨ་ནི་ང་རང་ཚོ་སྤུ་གུ་ད་ལོ་6་འདྲ་ཅིག་ཨ་ནི་ཕ་མ་དང་ཁ་བྲལ་ན་ག་ཚོད་སེམས་པ་སྐྱོ་ས་ར། ད་ག་ཚོད་སེམས་པ་སྐྱོ་ས་ར། འོ་དེ་ཁོ་རང་བསམ་བློ་འཁོར་ར། ད་པཎ་ཆེན་རིན་པོ་ཆེ་ཁོང་ད་ལོ་6་ནས་འདུག་ཕ་མ་དང་ཁ་བྲལ་ཨ་ནི་བཙོན་ལ་བཞུགས་ཤིག་ཨ་ནི་དེ་ག་བསམ་བློ་འཁོར་ར། གཞས་བཏང་གི་བཏང་གི་ལ་ཨ་ནི་ང་མིད་པ་རང་བཞིན་གྱིས་འཁྲིལ་ནས་ཡོད་ཡ། ཨ་ནི་གཞས་དེ་ཆ་ཚང་ཞིག་བཏང་ཐུབ་མ་སོང་། འོ་དེ་འདྲའི་རུ་ཆགས་སོང་ཡ། སེམས་པ་གང་ཚ་ཅིག་ལྗིད་པོ་ལྗིད་པོ་རུ་ཆགས་སོང་ཡ། ཨ་ནི་ད་ད་ཚུར་ལས་ཤག་ལ་ཚུར་སླེབས་ཡིན་པ། ད་སྲུང་བརྩི་ཚར་བྱས། ད་སྤུ་གུ་ཚོ་ད་ལྟ་ཕྱི་ལོགས་ལ་འདི་བྱེད་དེ་ཤག་ག་སོ་རེད། ཏམ་བུ་ལ་རྩེ་དེ་བོད་ཡིག་གི་ཏམ་བུ་ལ་ཅིག་ཡོད། འོ་འདི་རྩེ་དེ་ཤག་ང་ཚུར་ལོག་ཡོང་ཡིན། ཨ་ནི་ད་ང་རང་གི་ད་འཛིན་གྲྭ་སྐོར་ལ་བཤད་འོས་ན་ད་ང་ཚོ་ད་ཁ་སང་ནས་བྱས་ནས་ཉི་མ་ད་ད་རིང་ཉི་མ་གསུམ་པ་དེ་རེད། འཛིན་གྲྭ་སློབ་ཁྲིད་བྱས་ནས་ང་ལ་ད་ཉི་མ་གཅིག་ལ་འཛིན་གྲྭ་གསུམ་ལེན་གྱི་ཡོད། འཛིན་གྲྭ་གསུམ་སྡེ་ཚན་གསུམ་ལ་བགོས་ཡོད་ར། ཉི་མ་སྡེ་ཚན་གསུམ་ལ་བགོས་དུས་དེ་ཡི་ཁ་ལག་དགོང་དག་གུང་ཟས་སྔོན་ལ་ཁ་ལག་མ་ཟ་གོང་ལ་འཛིན་གྲྭ་གསུམ་ལེན། འདི་གུང་ཟས་རྗེས་ལ་ཁ་ལག་ཟ་ཚར་བའི་རྗེས་ལ་ཡང་ང་སྤུ་གུ་ཚང་མ་མཉམ་དུ་ལ་སྒོར་གཞས་བསླབ་པ་དང་བཀྲ་ཤིས་ཞོལ་པ་བསླབ་པ་དང་བྱས་སྤུ་གུ་ཚོ་དཔེ་ཡག་པོ་སྦྱང་གི་འདུག་ཨ་ནི་ད་ཁ་སང་ནས་ངེད་ཀྱིས་མཉམ་གཞས་ཅིག་བསླབས་ཡིན་པ། མཉམ་གཞས་དཔེ་ཡག་པོ་སྦྱངས་སོང་ར། དཔེ་མཉམ་གཞས་ཤེས་ནི་ངེད་ཀྱིས་ང་ལ་ཆུ་ཚོད་1་ཅིག་ཡོད་ར། འཛིན་གྲྭ་ཆུ་ཚོད་1་ཡོད་དུས་ཆུ་ཚོད་ཕྱེད་ཀ་དེ་ངེད་ཀྱིས་མཉམ་གཞས་བསླབས། འདི་ལྷག་མ་དེ་ངེད་ཀྱིས་རོལ་ཆ་བསླབ་ཀྱི་ཡོད། སྒྲ་སྙན། ཁ་སང་སྒྲ་སྙན་ངོ་སྤྲོད་འདྲ་བྱས། དེ་ནས་དོ་རེ་མི་ཕ་བྱས་ནས་རྨང་གཞི་འདྲ་ཞིག་བསླབས་བྱས་ནས་ད་ལྟ་དཔེ་ཡག་པོ་ཆགས་སོང་ར། ད་རིང་ཉི་མ་གསུམ་པ་དེ་ལ། ད་རིང་ཉི་མ་གསུམ་པ་ལ་ངེད་ཀྱིས་ཁོང་ཚོ་ལ་རྣམ་ཐར་སྤྱན་རས་གཟིགས་དབང་གི་རྣམ་ཐར་བསླབ་པའི་འགོ་བཙུགས་ཡིན་པ། གང་ཡིན་ཟེར་ན་ཨ་ནི་མཉམ་གཞས་དེ་གང་ལ་གང་འཚམ་འདྲ་ཅིག་ཤེས་སོང་ཁོང་ཚོ། ཨ་ནི་འདི་ཡིན་དུས་སྐབས་སུ་ལ་རྣམ་ཐར་དེ་བསླབ། ཨ་ནི་ཡང་ཆུ་ཚོད་ཕྱེད་ཀ་དེ་ནང་ལ་རེ་མེད་རེ་མེད་བྱས་ནས་ཡོད། མཉམ་གཞས་འདི་བཏང་ཡང་རྣམ་ཐར་འདི་བཏང་བྱས། ད་རྣམ་ཐར་ཆ་ཚང་ཅིག་ང་ད་ལྟ་ཡག་པོ་བསླབ་མེད། ཨ་ནི་ཁ་སོ་རྣམ་ཐར་གང་ཁ་ཤས་ཅིག་བསླབ་ཡིན་ར། གང་མ་འགྲོ་སྟངས་འགྲོ་ཁ་ཤས་བྱས། སང་ཉིན་མུ་མཐུད་ནས་བསླབ་པ་བྱས། འོ་འདི་འདྲ་བྱས་ནས་ཡོད། ད་འཛིན་གྲྭ་འདི་ཚོ་དཔེ་ཡག་པོ་འགྲོ་གི་འདུག་ཨ་ནི་ཁ་སོ་སྤུ་གུ་ཚོས་དཔེ་ཡག་པོ་སྦྱང་གི་འདུག་འོ་འདི་རེད་ཤག་ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་འདི་འདྲ་རོ་ཅིག་ཆགས་ཀྱི་འདུག་ངེད་ཀྱིས་ད་འདིའི་རྗེས་ལ་བརྙན་ཐུང་བཟོས་བཟོས་བྱས་རྣམ་པ་ཚོ་ལ་སྟོན་སྟོན་བྱེད་ཀྱི་ཡིན། བརྙན་ཐུང་འདི་མཚམས་མ་བཞག་གོང་ནས་ང་ག་རེ་ལབ་འདོད་བྱུང་ཟེར་ལབ་ན། སྔོན་མ་ང་རང་སློབ་གྲྭ་ལ་ཡོད་དུས་སྐབས་སུ་ལ་ཆུང་དུས་སློབ་གྲྭ་ཡོད་དུས་སྐབས་སུ་ལ་ང་ག་རེ་དྲན་གྱི་འདུག་ལབ་ན། རྒན་ལགས་ཀྱིས་ང་ཚོ་སློབ་ཁྲིད་བྱེད་དུས་སྐབས་སུ་ལ་ཨ་ནི་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་ཉིན་མོ་ལ་ག་རེ་གསུངས་ཟེར་ལབ་ན། པཎ་ཆེན་རིན་པོ་ཆེ་སྐུ་ཐོག་གོང་མའི་གི་ཨ་ནི་ད་ང་ཚོ་ད་སྐད་རིགས་སྒང་ལ་ཡོད་ར། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་རེད། ང་དེ་སེམས་ལ་དཔེ་དྲན་འདི་ད་ག་ལོ་ག་དུས་ན་འོ་དེ་ཡོད་ཡག་པོ་གསལ་པོ་དཔེ་དྲན་གྱི་འདུག་ཡ། འོ་དེ་ད་ང་པཎ་ཆེན་རིན་པོ་ཆེ་གི་སྐུ་ཐོག་གོང་མ་སྐོར་ལ་ཨ་ནི་མང་པོ་དཔེ་གསུངས་སོང་ར། ཡ་རྒན་ལགས་ཀྱིས་ད་འགྲེལ་བཤད་རྒྱག་ཡ་དང་པོ་ཅིག་ཡིན་ནའི་ཡང་ད་ང་གསལ་ཤོས་དེ་ག་རེ་དྲན་གྱི་འདུག་ལབ་ན། ཨ་ནི་འོ་དེ་རང་དྲན་གྱི་འདུག་ར། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། ད་སྐད་རིགས་སོ་སོ་གི་ཕ་སྐད་སྒང་ལ་ཨ་ནི་སྐད་རིགས་གཞན་པ་མི་རིགས་གཞན་པ་སྐད་ཨིན་ཇི་ཧིན་དི་ཁ་ས་ནེ་པ་ལི་ག་རེ་ཤེས་ན་ད་ཡག་པོ་རེད་ཟེར་ར། ཡིན་ནའི་ཡང་ད་རང་གི་ཕ་སྐད་བརྗེད་ན་ཨ་ནི་ངོ་ཚ་རེད་ད་ཟེར་ལབ་ནས་ཡང་འོ་འདི་འགྲེལ་བཤད་རྒྱག་རྒྱུ་དེ་ང་དཔེ་གསལ་པོ་དྲན་གྱི་འདུག་ཡ། ང་ག་དུས་ན་འོ་དེ་སེམས་པ་ང་རང་སྤུ་གུ་ཚོ་ལ་སློབ་ཕྲུག་ཚོ་ལ་ད་ག་རང་འགྲེལ་བཤད་རྒྱག་གི་ཡོད་ར། ངོ་མ་སློབ་ཁྲིད་བྱེད་དུས་སྐབས་སུ་ལ། ཨ་ནི་འདི་གི་གཞས་ཡང་གཅིག་ཡོད་རེད། ད་ངོ་མ་ཡང་གཞས་གདངས་འདི་ངས་གཞས་གདངས་གཞན་པ་ཚོ་དྲན་གྱི་མི་འདུག་ང་འདི་གཅིག་པུ་དྲན། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། འོ་དེ་དྲན་གྱི་འདུག་ལགས་སོ། འོ་དེ་དྲན་གསོ་རོགས་གྱིས། ལགས་སོ། ད་བརྙན་ཐུང་འདི་འདི་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།